ཕྱོགས་ཞེན་གྱི་ངོ་སྤྲོད་མདོར་བསྡུས་ཙམ་ཞུས་པ་ཡིན་ན། འདི་གི་འོག་གི་གཏིང་མཐའ་མི་མངོན་པའི་འོ་མའི་རྒྱ་མཚོ་དང་། འོ་མའི་རྒྱ་མཚོ་གི་དབུས་སུ་དཔག་བསམ་གྱི་ཤིང་། དཔག་བསམ་གྱི་ཤིང་གི་ད་ཡལ་ག་ལོ་མ་མེ་ཏོག་འབྲས་བུ་དང་བཅས་པ་ཐམས་ཅད་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། དེ་ནས་དཔག་བསམ་གྱི་ཤིང་དེའི་དབུས་སུ་མེ་ཏོག་ཆེ་བ་ཞིག་གི་སྟེང་དུ་ད་ཕྱོགས་བཞིའམ་ཕྱོགས་བརྒྱད་ནས་སེང་གེ་ཆེན་པོ་བརྒྱད་ཀྱིས་ཡར་བཅངས་ནས་བསྡད་ཡོད་པ། དེ་གི་དེ་ནས་འོག་ལ་ཕྱོགས་བཞི་ལ་རྒྱལ་པོ་ཆེན་པོ་སྡེ་བཞི། འོ་དེ་འདྲའི་ས་དེ་ཡོད་པ། འོ་དེ་འདྲའི་བྱས་ནས། དེ་ནས་ཁྲི་འདི་གྲུ་བཞིའམ་བརྒྱད་བཞུགས་ཟླུམ་པོ་གཅིག་གང་བདེ་རེད་གསུངས་པ་རེད། མུ་ཏིག་གི་ཕྲེང་བ་ལ་སོགས་པ་རྒྱན་སྣ་ཚོགས་པས་བརྒྱན་པ་དེ་འདྲའི་ཞིག་ཡོད་པ་རེད། ཁྲི་དེའི་སྟེང་དུ་པད་རིམ་11་དང་། པད་རིམ་11་གི་དང་པོ་གི་ཐོག་ཏུ། དེ་ནས་པད་མ་འདབ་མ་བཞི་པ། དེའི་སྟེང་དུ་ཉི་མ་དང་ཟླ་བ་གི་གདན། དེའི་སྟེང་དུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྗེ་ཙོང་ཁ་པ་ཆེན་པོ། དབུ་ལ་པཎ་ཞྭ་གསེར་གྱི་མདོག་ཅན་བསྣམས་པ། སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། དེའི་ཐུགས་ཀ་ལ་སྟོན་པ་ཤཱཀྱ་ཐུབ་པ། དེའི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་གི་སྐུ་ལ་ད་རིན་པོ་ཆེའི་རྒྱན་དཔག་ཏུ་མེད་པས་སྤྲས་པ། འོ་དེའི་ཐུགས་ཀ་ལ་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་འཕྲོ་བ། འོ་དེ་འདྲའི་གི་སེམས་དཔའ་གསུམ་བརྩེགས་ཤིག་གསལ་བཏབ། དེ་ནས་སྐུ་མདོག་དཀར་ལ་དམར་བའི་མདངས་ཅན་དུ་མོས་དགོས་པའི་རྒྱུ་མཚན། མདོ་སྔགས་གཉིས་ཀྱི་ནང་ལས་དང་པོ་དཀར་བའི་ཐབས་སྙིང་རྗེ་ཆེན་པོ་དང་། དམར་བའི་ཤེས་རབ་སྟོང་པ་ཉིད་རྟོགས་པའི་ལམ་དེ་འདྲས་མཚོན་གསུངས་པ་རེད། སྔགས་ཀྱི་སྐབས་སུ་སྐུ་མདོག་དཀར་བའི་གཞོན་ལུས་དང་དམར་བའི་འོད་གསལ་མཚོན་པ། འོ་དེ་འདྲས་གསུངས་པ་རེད། ཕྱག་གཡས་ཆོས་འཆད་དང་གཡོན་མཉམ་བཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། འོ་དེ་འདྲས་ཡིན་པ་རེད། བཀའ་དྲིན་གསུམ་ནི་ད་མདོ་ལུགས་ལ་ལུང་སྡོམ་པ་ཁྲིད་གསུམ་གནང་མཁན་དང་། སྔགས་ལ་དབང་གི་རྒྱུད་བཤད་མན་ངག་གནང་མཁན་དེ་ལ་ད་བཀའ་དྲིན་གསུམ་ལྡན་ཟེར། འོ་བླ་མ་དེ་འདྲས་བྱས་ནས། དེ་ནས་བླ་མ་བློ་བཟང་གདུང་བ་རྡོ་རྗེ་ཆེན་པོ་གི་ཕྱག་གི་ལྷུང་བཟེད་ཀྱི་ནང་གི་བདུད་རྩི་གི་ཁ་དོག་དེ་ལ་དཀར་སེར། དེ་ནས་འོ་མ་ལ་ཞོ་ཡི་ཁ་སྤྲི་ཆགས་བསྡད་པ་ལྟ་བུ། འོ་དེ་འདྲས་ཅིག་བསྒོམས་ན། དེ་འདྲས་བྱས། དེ་ནས་སྐུ་དཔུང་གཡས་ཀྱི་ཐད་ཀྱི་རལ་གྲི་གི་ཟུར་དེ་རང་ལ་མར་བསྟན་བསྡད་པ་དང་། གླེགས་བམ་ཡང་དགེ་ལྡན་སྤྲུལ་པའི་གླེགས་བམ། ཡང་ན་བརྒྱད་སྟོང་པའི་གླེགས་བམ་ལ་སོགས་པ་གང་རུང་། དེ་ནས་གང་བདེ་བདེ། དུས་རྒྱུན་གྱི་རང་གི་ད་ག་རེ་གཙོ་བོ་བྱེད་ཀྱི་ཡོད་ན་ད་ག་བསྒོམས་ན་འགྲིག་གི་གསུངས་པ་རེད། དེ་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོ་གི་ཐུགས་ཀ་ནས་འོད་ཟེར་གཡས་ཕྱོགས་སུ་འཕྲོས་པའི་སྣེ་ལ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། ད་རྒྱལ་བ་བྱམས་པ་མགོན་པོ་གཙོ་བོ་དེ་རེད། རྒྱལ་བ་བྱམས་པ་མགོན་པོ་ལ་ཐོགས་མེད་དབྱིག་གཉེན་རྣམ་གྲོལ་སྡེ། བཙུན་པ་གྲོལ་སྡེ། མཆོག་སྡེ། དུལ་བའི་སྡེ། གྲགས་པའི་དཔལ། སེང་བཟང་། ཀུ་ས་ལི་ཆེ་བ། ཀུ་ས་ལི་ཆུང་བ། གསེར་གླིང་པ། ཇོ་བོ་རྗེ། དེ་འབྲོམ་སྟོན་པ། བླ་མ་14་འདུག་ཨང་། འོ་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་14་དེ་རེད། དེ་ནས་བྱམས་པ་གི་མདུན་གྱི་བཀའ་གདམས་མན་ངག་པའི་བླ་མ་དགོན་པ་བ། སྣེའུ་ཟུར་པ། ཐ་མལ་པ། ནམ་མཁའ་སེང་གེ། ནམ་མཁའ་རྒྱལ་པོ། སེང་གེ་བཟང་པོ། རྒྱལ་སྲས་བཟང་པོ། ལྷོ་བྲག་གྲུབ་ཆེན་བར་ལ་བླ་མ་བརྒྱད་བཞུགས་བསྡད་ཡོད་རེད། དེའི་གཡོན་དུ་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བ། ཤ་ར་བ། འཆད་ཁ་བ། སྤྱིལ་བུ་བ། ལུང་གི་དབང་ཕྱུག་ཁམས་གསུམ་འགྲོ་བའི་མགོན་པོ། ཟམ་ཆེན་པ། མཚོ་སྣ་བ། མོན་གྲབ་པ། བྲག་སྒོ་མཁན་ཆེན་ཆོས་སྐྱབས་བཟང་པོའི་བར་ལ་བཀའ་གདམས་གཞུང་པ་བ་གི་བླ་མ་10་བཞུགས་བསྡད་ཡོད་རེད། དེའི་གཡས་སུ་ལ་བཀའ་གདམས་ལམ་རིམ་པ། སྤྱན་སྔ་བ། ཚུལ་ཁྲིམས་པ། གཞོན་ནུ་འོད། བྱེ་སྒོམ་པ། སངས་རྒྱས་དབོན། ནམ་མཁའ་རྒྱལ་པོ། སེང་གེ་བཟང་པོ། རྒྱལ་སྲས་བཟང་པོ། ལྷོ་བྲག་ནམ་མཁའ་རྒྱལ་མཚན་བར་ལ་བླ་མ་བརྒྱད་བཞུགས་བསྡད་ཡོད་རེད། དེའི་མདུན་ལ་ད་བཀའ་གདམས་གསར་མའམ་ད་རྗེ་རིན་པོ་ཆེ་ནས་མར་དྲིན་ཅན་རྩ་བའི་བླ་མ་མ་ཐུག་གི་བར་དུ། དེ་ཡང་གཅིག་འཇམ་མགོན་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ། མཁས་གྲུབ་དགེ་ལེགས་དཔལ་བཟང་པོ། བ་སོ་ཆོས་རྒྱལ་མཚན། གྲུབ་ཆེན་ཆོས་རྡོ་རྗེ། རྒྱལ་བ་དབེན་ས་པ། བློ་བཟང་དོན་གྲུབ། མཁས་གྲུབ་སངས་རྒྱས་ཡེ་ཤེས། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། པཎ་ཆེན་བློ་བཟང་ཡེ་ཤེས། ཕུར་ལྕོག་ངག་དབང་བྱམས་པ། བློ་བཟང་སྙན་གྲགས། རྒྱ་མཚོ་མཐའ་ཡས། རྭ་སྒྲེང་བློ་བཟང་ཡེ་ཤེས། བསྟན་པ་རབ་རྒྱས། རྗེ་བཙུན་བློ་བཟང་རྣམ་གྲོལ། དེ་ནས་དྭགས་གྲྭ་མཁན་ཟུར་བློ་བཟང་སྦྱིན་པ། སྐལ་བཟང་བསྟན་འཛིན། སྐལ་བཟང་མཁས་གྲུབ། འཇམ་དཔལ་ལྷུན་གྲུབ་རྒྱ་མཚོ། སྐྱབས་རྗེ་བདེ་ཆེན་སྙིང་པོ། ཁྲི་བྱང་བློ་བཟང་ཡེ་ཤེས། བདག་གི་དྲིན་ཅན་རྩ་བའི་བླ་མ་དྭགས་སྤྲུལ་རྡོ་རྗེ་འཆང་བློ་བཟང་ཆོས་བསྟན་པའི་རྒྱལ་མཚན་བར་ལ། ད་བླ་མ་22། ད་འདི་རི་མོ་ནང་ལ་བླ་མ་20་ཡོད་རེད། ད་སྒོམ་འོང་དུས་བླ་མ་22་ཆགས་ཀྱི་རེད། འོད་ཟེར་གཡོན་ཕྱོགས་སུ་འཕྲོས་པའི་སྣེ་འདི་ལ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྗེ་བཙུན་འཇམ་དཔལ་དབྱངས་ནས་འབྲོམ་སྟོན་པ་ལ་མ་ཐུག་གི་བར་དུ་བླ་མ་བདུན་ཡོད་རེད། འཇམ་དཔལ་དབྱངས། ཀླུ་སྒྲུབ། ཟླ་བ་གྲགས་པ། རིག་པའི་ཁུ་བྱུག་ཆེ་བ། རིག་པའི་ཁུ་བྱུག་ཆུང་བ། མར་མེ་མཛད། འབྲོམ་སྟོན་པ། འོ་དེ་འདྲ་ཡིན་པ་རེད། འཇམ་དབྱངས་ཀྱི་མདུན་དུ། བཀའ་གདམས་མན་ངག་པའི་བླ་མ་དགོན་པ་བ། སྣེའུ་ཟུར་པ། ཐ་མལ་པ། ནམ་མཁའ་སེང་གེ། ནམ་མཁའ་རྒྱལ་པོ། སེང་གེ་བཟང་པོ། རྒྱལ་སྲས་བཟང་པོ། ལྷོ་བྲག་གྲུབ་ཆེན་བར་ལ་བརྒྱད། དེའི་གཡས་སུ་བཀའ་གདམས་གཞུང་པ་བ། པོ་ཏོ་བ། དེ་ནས་ཤ་ར་བ། འཆད་ཁ་བ། སྤྱིལ་བུ་བ། ལུང་གི་དབང་ཕྱུག་ཁམས་གསུམ་འགྲོ་བའི་མགོན་པོ། ཟམ་ཆེན་པ། མཚོ་སྣ་བ། མོན་གྲབ་པ། བྲག་སྒོ་མཁན་ཆེན་ཆོས་སྐྱབས་བཟང་པོ་བར་ལ་བཀའ་གདམས་གཞུང་པ་བ་གི་བླ་མ་10། དེའི་གཡོན་དུ་བཀའ་གདམས་ལམ་རིམ་པ། སྤྱན་སྔ་བ། ཚུལ་ཁྲིམས་པ། གཞོན་ནུ་འོད། བྱེ་སྒོམ་པ། སངས་རྒྱས་དབོན། ནམ་མཁའ་རྒྱལ་པོ། སེང་གེ་བཟང་པོ། རྒྱལ་སྲས་བཟང་པོ། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་བར་ལ་བླ་མ་བརྒྱད། ད་མདུན་ལ་བཀའ་གདམས་གསར་མ་ད་རེས་གོང་དུ་ཞུས་པ་ནང་ལྟར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ། མཁས་གྲུབ་དགེ་ལེགས་དཔལ་བཟང་། བ་སོ་ཆོས་རྒྱ་མཚོ། གྲུབ་ཆེན་ཆོས་རྡོ་རྗེ། རྒྱལ་བ་དབེན་ས་པ། མཁས་གྲུབ་སངས་རྒྱས་ཡེ་ཤེས། པཎ་ཆེན་བློ་བཟང་ཆོས་རྒྱ་མཚོ། རྡོ་རྗེ་འཛིན་པ་དཀོན་མཆོག་རྒྱ་མཚོ། པཎ་ཆེན་བློ་བཟང་ཡེ་ཤེས། ཕུར་ལྕོག་ངག་དབང་བྱམས་པ། བློ་བཟང་སྙན་གྲགས། རྒྱ་མཚོ་མཐའ་ཡས། རྭ་སྒྲེང་བློ་བཟང་ཡེ་ཤེས། བསྟན་པ་རབ་རྒྱས། རྗེ་བཙུན་བློ་བཟང་རྣམ་གྲོལ། དྭགས་གྲྭ་མཁན་ཟུར་བློ་བཟང་སྦྱིན་པ། སྐལ་བཟང་བསྟན་འཛིན། སྐལ་བཟང་མཁས་གྲུབ། འཇམ་དཔལ་ལྷུན་གྲུབ་རྒྱ་མཚོ། སྐྱབས་རྗེ་བདེ་ཆེན་སྙིང་པོ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། དྭགས་སྤྲུལ་རྡོ་རྗེ་འཆང་བློ་བཟང་ཆོས་འབྱོར་བར་ལ་བླ་མ་22། འོ་དེ་འདྲ་བཞུགས་ཡོད་རེད། དེ་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་རྒྱབ་ལ་ཡང་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་ཐོ་བརྩེགས་ལྟ་བ་ལྔ་ཡོད་རེད་བ། ད་དབུས་སུ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་རྒྱལ་བ་རྡོ་རྗེ་འཆང་ནས་རང་གི་དྲིན་ཅན་རྩ་བའི་བླ་མ་ལ་མ་ཐུག་གི་བར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པ་བཞུགས་ཡོད་པ། དགེ་ལྡན་སྙན་བརྒྱུད་ཀྱི་བླ་མ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པ་དགོས་པ་དེ་ད་མན་ངག་ཡིན། འཇམ་དབྱངས་ཀྱི་གོ་འཕང་བརྙེས་པ་མཚོན་པ་ཡིན་གསུང་བ་རེད། དེའི་གཡས་སུ། དེ་ནས་འཇིགས་བྱེད་ཀྱི་བླ་བརྒྱུད། དེའི་གཡས་སུ་གསང་བ་འདུས་པ། དེ་ནས་མདུན་གྱི་བླ་མ་འཇམ་པའི་དབྱངས་ཐོ་བརྩེགས་ཞེས་པ་དག་གི་གཡོན་དུ་བདེ་མཆོག་དང་བཀའ་གདམས་ཐིག་ལེ་16་གི་བླ་བརྒྱུད། འོ་ཆ་ཚང་དེ་འདྲ་ཞིག་ནས་མར་བཏབ་པ་ཞིག་ནས་བཞུགས་ཡོད་པ་འདི་རེད། དེ་ནས་པད་རིམ་11་གི་བང་རིམ་དང་པོ་ད་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྗེ་རིན་པོ་ཆེ། དེའི་མདུན་དུ་ད་ཆོས་འབྲེལ་དངོས་ཐོབ་ཀྱི་དྲིན་ཅན་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན། འདི་ནང་ལ་བླ་མ་གསུམ་འདུག་ཨང་། ད་བླ་མ་ག་ཚད་ཡོད་ན་རང་གི་ཞལ་མཇལ་དུས་ཀྱི་རྣམ་པ་ཅན། བླ་མ་དེ་ཕྱག་གཡས་ཆོས་འཆད་དང་གཡོན་མཉམ་བཞག་གི་སྟེང་ན་འཆི་མེད་ཚེ་ཡི་བདུད་རྩི་གང་བའི་བུམ་པ་འཛིན་པ། བླ་མ་ཞལ་བཞུགས་དུ་ཡོད་ན་ཚེ་བུམ་སྒོམ་རྒྱུ་དེ་བླ་མ་སྐུ་ཚེ་བརྟན་པ་དང་རང་གི་ཚེ་སྒྲུབ་མཆོག་ཏུ་འགྱུར་བའི་དགོས་པ་ཡོད་གསུང་བ་རེད། སྤྱིར་བཏང་དེ་ནི་ཏིང་ངེ་འཛིན་སྒོམ་གཙོ་བོ་བྱེད་མཁན་ཡིན་ན་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཅན་དེ་ཕྱག་མཉམ་བཞག་གི་བཞུགས་བསྡད་ཡོད་པ་དང་། བསྐྱེད་རྫོགས་སྒོམ་དུས་འདྲ་པོ་ཡིན་ན་རྡོ་རྗེ་དྲིལ་བུ་དེ་ནས་བཟུང་ནས་བཞུགས་བསྡད་པ་དེ་འདྲའི་སྒོམ་གྱི་ཡིན་ན་ཁྱད་པར་ཆེ་བ་ཡོད་པ་དེ་འདྲའི་མན་ངག་ཡོད་རེད། དེ་ནས་པད་རིམ་11་པ་དེ་གི་ད་ལྷག་མ་འདྲ་པོ་དེ་ལ་པད་མ་འདབ་མ་བཞི་ཕྱོགས་བཞི་ལ་ཡོད་རེད། དེ་ཁ་ལ་དེ་ནས་གསང་བ་འདུས་པ། དེ་ནས་རྡོ་རྗེ་འཇིགས་བྱེད་གཉིས་གཡས་ཕྱོགས་དང་གཡོན་ཕྱོགས་ལ། བདེ་མཆོག་དང་དགྱེས་པ་རྡོ་རྗེ་གཉིས། འོ་དེ་འདྲའི་ཞིང་འདི་ནང་ལ་རི་མོ་ནི་དེ་འདྲ་འདུག་ད་གཙོ་བོ་དེ་རང་གི་གཙོ་བོ་ཡི་དམ་ག་རེ་སྒོམ་ན་དེ་ན་སྒོམ་ན་འགྲིག་གི་ཡོད་རེད། འོ་ཡི་དམ་གྱི་གཙོ་བོ་ག་རེ་བྱེད་དགོས་ན་དེའི་སྟེང་དུ་བཞག་དེའི་མདུན་དུ་དེ་ནས་དུས་ཀྱི་འཁོར་ལོ་རེད། དེ་ནས་གསང་འདུས་འཇམ་དཔལ་རྡོ་རྗེ། དེ་ནས་འཇང་རྡོ། གསང་འདུས་འཇམ་དཔལ་རྡོ་རྗེ་རེད་བ། དགྲ་ནག་གཤེད་མ་ཁོ་ཆེན་མཁའ་སྤྱོད་རྟ་མགྲིན་གསང་སྒྲུབ་སེང་གདོང་མ་ལ་སོགས་པ་ཡི་དམ་ད་བླ་མེད་རྒྱུད་ཀྱི་ལྷ་ཚོགས་ཐམས་ཅད་དེ་བཀོད་དེ་ཡོད་པ་དེ་འདྲ་རེད། དེའི་འོག་གི་ནས་བང་རིམ་གསུམ་པ་དེ་ལ། རྣལ་འབྱོར། རྒྱུད་ཀྱི་ཀུན་རིག་བདེ་གཤེགས་བཞི་ཡུམ་ཆེན་བརྒྱད་དེ་འདྲ་བཞུགས་འདུག་ཨང་། དེ་ནས་བང་རིམ་བཞི་པ་སྤྱོད་རྒྱུད་ཀྱི་རྣམ་སྣང་མངོན་བྱང་གི་དཀྱིལ་འཁོར་ཉིན་མཚན་གྱི་གཙོ་འཁོར་117་གྱི་ནང་ད་ཐུབ་པ་དེ་འདྲ་བཞུགས་ཡོད་རེད། བང་རིམ་ལྔ་པ་དེ་ལ་བྱ་རྒྱུད་ཀྱི་ད་ཐུབ་པ་དམ་ཚིག་གསུམ་ཀུན་ཏུ་གཙོ་བོ་བཞག་ནས་དེ་མི་འཁྲུགས་པ་རིགས་གསུམ་མགོན་པོ་ཚེ་ལྷ་རྣམ་གསུམ་ལ་སོགས་པ་བྱ་རྒྱུད་ཀྱི་ད་ལྷ་ཐམས་ཅད། དེ་ནས་བང་རིམ་དྲུག་པ་དེ་ལ། མཆོག་གི་སྤྲུལ་སྐུའི་རྣམ་པ་ཅན་གྱི་ལྟུང་བཤགས་ཀྱི་ལྷ་35་དེ་འདྲ་དང་སྨན་བླ་བདེ་གཤེགས་བརྒྱད་ལ་སོགས་པ་དེ་འདྲ་སྒོམ་གྱི་རེད་དེ། ད་འདིའི་ནང་ལ་ལྷ་ལྟུང་བཤགས་ཀྱི་ལྷ་35་དེ་འདྲ། དེ་ནས་བང་རིམ་བདུན་པ་ལ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའ་གི་ཚོགས། བང་རིམ་བརྒྱད་པ་དེ་ལ་ཀུན་རིག་ཏུ་ཡོད་པ། དེ་གདུང་བ་སེལ་བ་ལ་སོགས་པ་གི་རང་རྒྱལ་12། གཞན་ཡང་ད་བསེ་རུ་ལྟ་བུ་དང་ཚོགས་མཆོད་ཀྱི་རང་རྒྱལ་ལ་སོགས་པ། བང་རིམ་དགུ་པ་དེ་ལ་གནས་བརྟན་ཆེན་པོ་བརྒྱད་དང་གནས་བརྟན་16། ད་འདི་ནང་ལ་གནས་བརྟན་16་དུ་བྲིས་འདུག་གནས་བརྟན་16་གི་ད་ཕ་ནོར་ཚུ་ནང་ལ་དགེ་བསྙེན་དྷརྨ་ཏཱ་ལ་དང་ཧྭ་ཤང་གཉིས། འོ་དེ་འདྲ་བྱས་ནས་བྲིས་བཞག་འདུག་ཨ། བང་རིམ་10་པ་དེ་ལ་གཡས་ཕྱོགས་སུ་དཔའ་བོ་ཆེན་པོ་ཁཎྜ་ཀ་པཱ་ལ་དང་ལ་སོགས་པ་གི་དཔའ་བོ་བརྒྱད་དང་གཡོན་ཕྱོགས་སུ་རབ་གཏུམ་མ་ལ་སོགས་པའི་དཔའ་མོ་བརྒྱད་དེ་འདྲ་བྲིས་འདུག་འདི་ནང་ལ་བྲིས་སྟངས་དེ། ཡིན་ན་ལ་ཡང་ད་དཔའ་བོ་དཔའ་མོ་གཡས་གྲལ་དང་གཡོན་གྲལ་དུ་སྤེལ་ནས་བཀོད་པ་དང་ཕན་ཚུན་འཁྱུད་ནས་བཀོད་པ་གང་རུང་ག་འདྲ་བྱས་ན་འགྲིག་གསུང་བ་རེད། བང་རིམ་11་པ་དེ་ལ་ད་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་གཙོ་བོ་མྱུར་མཛད་ཡེ་ཤེས་ཀྱི་མགོན་པོ། དེ་གཡས་ཕྱོགས་སུ་དམ་ཅན་ཆོས་རྒྱལ་པོ་ཕྱི་ནང་གསང་གསུམ། དེ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས། དཔལ་ལྡན་ལྷ་མོ་དམག་ཟོར་གྱི་རྒྱལ་མོ། དེ་ནས་གཞན་ཡང་གི་ད་ཆོས་སྐྱོང་དྲེགས་པ་ཅན་སྲིན་ལ་སོགས་པ། དེ་འདྲའི་གི་ད་ཆོས་སྐྱོང་སྲུང་མ་ཡེ་ཤེས་པ་གི་ཚོགས་དཔག་ཏུ་མེད་པ། པད་རིམ་གྱི་འོག་གི་ད་སེང་ཁྲི་གི་ཕྱོགས་བཞི་ལ་སྤྲིན་བུ་རས་ཀྱི་སྟེང་དུ་ཤར་དུ་ཡོལ་འཁོར་སོགས་ལྷོ་འཕགས་སྐྱེས་པོ་ནུབ་སྤྱན་མི་བཟང་། བྱང་རྣམ་ཐོས་སྲས་སྤྲུལ་པའི་བཀོད་པ་འགྲོ་འོང་རྒྱུན་མི་འཆད་པ། འོ་ད་དེ་འདྲའི་གི་མ་འོངས་པ་ན་འཕྲིན་ལས་ལྷུན་གྲུབ་ཁྱབ་བརྡལ་རྒྱུན་མི་འཆད་དུ་འཇུག་པའི་རྟེན་འབྲེལ་ཡོད་གསུང་བ་རེད།